ངའི་མིང་ལ་ཡ་ཚེ་རིང་ནོར་བུ་ཟེར་གྱི་ཡོད། རོགས་པ་ཚོས་ང་ལ་ཡ་སྔོན་མ་ནས་ཚེ་ནོར་ཚེ་ནོར་བྱས་ནས་འབོད་ཀྱི་ཡོད། ང་སྔོན་མ་དང་པོ་1993་ལ་ཡ་ཨ་ནི་བོད་ནས་ཚུར་རྒྱ་གར་ལ་ཡ་བྲོས་བྱོལ་དུ་ཡོང་བས། ཨ་ནི་ད་ང་དང་མཉམ་དུ་ཡོང་མཁན་མི་ཁ་ཤས་ཤིག་ཨ་ནི་སུ་ཇཱ་སློབ་གྲྭ་ལ་བཏང་སོང་། ངས་སུ་ཇཱ་སློབ་གྲྭ་ལ་ཡ་ཨ་ནི་འཛིན་གྲྭ་དང་པོ་ནས་བཞིན་འཛིན་དྲུག་པ་བར་དུ་ཡ་སློབ་སྦྱོང་བྱས་པ་ཡིན། འཛིན་གྲྭ་དྲུག་པའི་རྗེས་ལ་ཡ་ཨ་ནི་གོ་པལ་པུར་སློབ་གྲྭ་ལ་ཡ་ཨ་ནི་འཛིན་གྲྭ་བདུན་པ་ནས་བཞིན་འཛིན་གྲྭ་10་པ་བར་དུ་ཡ་ངས་སློབ་སྦྱོང་བྱས་པ་ཡིན། 10་པ་ནས་དེ་སློབ་སྦྱོང་བྱེད་ཡ་ལ་ག་རེ་ཡིན་དབྱིངས་ཡིན་ནའི་དཔེ་ཏིག་ཅིག་བརླག་ངེས་འདྲ་བོ་བྱས་རྗེས་ཨ་ནི་ལྡེ་ར་ལྡུན་ལ་ཡོད་པའི་གི་ཨ་ནི་ལག་ཤེས་བཟོ་གྲྭ་དེ་ལ་ཡ་ཨ་ནི་འདུག་བྱས་ནས་འཛུལ་ཡས་ཀྱི་འདོད་པ་ཤུགས་ཆེན་པོ་སླེབས་སོང་། དེ་དུས་ང་ལག་ཤེས་བཟོ་གྲྭ་ལ་ཡ་ཨ་ནི་2003་ལོ་ལ་ཡ་ལག་ཤེས་བཟོ་གྲྭ་ལ་ཡ་འཛུལ་བ་ཡིན། དེ་དུས་ངས་ག་རེ་བྱས་པ་ཡིན་ཟེར་ན་ཨ་ནི་སྤྲི་གོར་བཟོ་སྟངས་སྦྱངས་པ་ཡིན། ཀེག་བཟོ་སྟངས་སྦྱངས་པ་ཡིན། དེའི་རྗེས་ལ་ཡ་ཨ་ནི་ང་ཚོ་འདི་གའི་སྦྱོང་བརྡར་བྱེད་ག་ལ་ཡ་ཨ་ནི་ལྡི་ལི་དུ་བ་ལ་ཡ་བཏང་སོང་། ལྡི་ལི་བཏང་རྗེས་ལྡི་ལི་གི་ཨ་ནི་ག་ལབ་དགོས་རེད། མགྲོན་ཁང་ཡག་ཤོས་འདྲ་བོ་ཞིག་ནང་ང་ཚུད་སོང་། ཚུད་རྗེས་ངས་ཟླ་བ་དྲུག་ཙམ་ཅིག་ངས་ཕ་གིར་ཨ་ནི་འདུག་སེ་བྱས་ནས་སྦྱོང་བརྡར་བྱས་པ་ཡིན། དེ་ཟླ་བ་དྲུག་རྗེས་ལ་ཡ་ཨ་ནི་རོགས་པ་དེ་འདྲ་ཐུག་ང་ལ་རོགས་པ་དང་པོ་ལྔ་ཐུག་སོང་། རོགས་པ་ལྔ་དང་པོ་རོགས་པ་ལྔ་ཐུག་དུས་ཙམ་པ་ང་ཚོ་འདི་གའི་གྲོས་བསྡུར་བྱུང་རྗེས་ཨ་ནི་རྡ་རམ་ས་ལ་ཡ་ཨ་ནི་ཟ་ཁང་ཅིག་ཚིག་ཇ་ཁང་ཅིག་བཟོ་ཡས་ཀྱི་ཨ་ནི་འདི་ཞིག་འདོད་པ་ཤུགས་ཆེན་པོ་ཞིག་སླེབས་སོང་། དེ་དུས་ང་ཚོ་ཚང་མ་གྲོས་བསྡུར་བྱས་རྗེས་ཨ་ནི་ང་ཚོས་ཨ་ནི་ཌི་སི་ཝི་བོད་ཁྱིམ་ནས་ཨ་ནི་ང་ཚོས་འདི་ཅིག་ཞུས་ཡིན། རོགས་དངུལ་ཅིག་ཞུས་པ་ཡིན། ཨ་ནི་ཌི་སི་ཝི་གཞུང་ནས་ཨ་ནི་འབུམ་གཉིས་དང་ཕྱེད་ཀ་ཞིག་ང་ཚོ་ཡ་མི་ལྔ་ལ་ཡ་ཨ་ནི་སྟོང་ཕྲག་50 50་བྱས་ནས་འབུམ་གཉིས་དང་ཕྱེད་ཀ་གནང་སོང་། དེ་དུས་ང་ཚོ་ལ་ཡ་ཨ་ནི་ས་ཆ་གནང་སོང་། དེ་དུས་ལོ་གཉིས་ནང་ལོགས་ལ་ཡ་ཨ་ནི་ང་ཚོ་ཡ་ཁེ་བཟང་དང་དེ་འདྲའི་གང་ཡང་མ་བྱུང་ཙང་ཨ་ནི་ང་ཚོ་འདི་གའི་གི་ཕར་སློག་ཡ་མ་རག་དངུལ་དེ་སློག་ཡ་ཁག་པོ་འདྲ་བོ་ཆགས། དེའི་རྗེས་ལ་ཡ་གཞུང་ལ་ཕར་རྩིས་སྤྲད་བཞག་པ་ཡིན། དེ་ནང་ཡོད་རྒྱུ་གང་ཟག་དངུལ་སྐྱིན་པ་སྤྲད་ཡ་མ་རག་ཙང་། དེའི་རྗེས་ལ་ནི་གཞུང་ནས་ད་ང་རང་ཚོ་ལ་རང་འཇགས་ལས་ཀ་བྱེད་ལབ་བྱས་ནི་དེ་ལ་བྱས་གཞུང་གི་འོག་ལ་ཡ་ནི་ཕལ་ཆེར་ངས་ལོ་དྲུག་བྱས་ཡོད་ཀྱི་རེད། ཤིང་ཤོག་ཤིང་ཤོག་དེ་ལྟ་ད། དེ་ལྟ་ད། ག་ཚོད་ཡོད་ཐིམ་ཤིག་ད། ག་ཚོད་ཡོད་ཐིམ་ཤིག་ད། ཡོང་ཤིག་ད། མཛུབ་གུ་ལྔ་ཡོད་ར་ད་ཁ་རེ། མཛུབ་གུ་ལྔ་མེད་བམ་གུ་ལ་ཡིན་ག་ལོ། ཨིན་ཊར་བིའུ་ག་འདྲ་བྱུང་། ཨིན་ཊར་བིའུ་བྱུང་མ་སོང་། ཁོ་ཚོ་རྫུན་མ་རྫུན་རྐྱང་བཤད། དང་པོ་ང་ནི་མི་བདམས་ཚར་དོ། ང་ད་ག་སྐད་བཏང་ཤག་ཁོ་ནས་བྱས་ན། ལས་ཀ་དེ་ལ་དགོས་ཡ་སློབ་སྦྱོང་དང་འཇོན་ཐང་ང་ཚང་གོ་རེད། ད་ལས་ཀ་ང་སྤྲད་མ་སོང་། མ་གཞི་ནས་ངས་རང་ལབ་ད། སློབ་སྦྱོང་གཏོང་སྟངས་འདི་ཡིན་ཕྱིར། ལག་འཁྱེར་ཡག་པོ་དེ་འདྲས་འཁྱེར། ད་དུང་ལས་ཀ་རག་མི་འདུག་ཆོག་ག་རེ་འདུག་དེ་ལས་ལག་འཁྱེར་དེ་མེ་སྲེག་བཏང་བཞག་ཞུ། 2012་ཀྱི་སྤྱི་ཟླ་4་པའི་ཚེས། ཟླ་མཇུག་དུ་བ་ཡིན་མོད། ཨོ་དེ་དུས། སང་ཉིན་དེ་ལ་ང་རང་འདི་རེད། གུང་སེང་ཡིན། གུང་སེང་དང་སྟབས་བསྟུན་བྱས་དེའི་དགོང་དག་དེ་ལ་ཡ་ང་རང་ཚོའི་གི་རྒན་ལགས་རྒན་པ་སངས་ལགས་ཟེར་མཁན་ཞིག་ཡོད། ཁོང་གི་བུ་གི་ཨ་བ་གི་སྐྱེས་སྐར་འཁྲུངས་སྐར་ཉིན་མོ་དེ་ལ་ང་ཚོ་དེ་གའི་གི་ད་ཅི་བཏུང་ཡས་དེ་མང་དྲགས་པ་བྱུང་སོང་། འདི་ཡང་ཁོ་ཚོའི་སྐྱེས་སྐར་འདི་ནས་བཏུང་བ་དེ་བྲོ་བ་མ་རྒྱག་བྱས། འདི་རྗེས་ལ་ཡ་རོགས་པ་དེ་འདྲ་ཡིན་འདུག་ཁོང་ཚོས་ལོག་འགྲོ་ལབ་རྗེས་ཁ་ལ་མ་ཉན་བྱས་ནི་ཕ་གི་དེ་ཟ་ཁང་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་ཡ་ནི་རོགས་པ་ང་ཚོ་ངོ་ཤེས་པ་དེ་གྲོགས་པོ་དེ་འདྲ་གང་ཡང་མ་རེད། ངོ་ཤེས་པ་དེ་འདྲ་མི་མང་པོ་འདུག་དེའི་ནང་ལོགས་ལ་ཡ་ནི་རྩྭ་བཏུང་མཁན་དང་སྨན་ཟ་མཁན་འདུག་དེ་འདྲ། ཨ་ནི་ཁོང་ཚོ་མཉམ་དུ་ཡ་བཏུང་བྱས་བསྡད་རྗེས་བར་དེ་ལ་ཨ་ནི་ག་རེ་བྱས་ན་ད་བྱུང་སྟངས་འདྲ་བོ་དེ་བྱུང་ཡིན་ཟེར་བ། ད་མི་ཟེར་ན་ཁ་ཤས་ཀྱིས་ལབ་ན་ང་མར་གཡུགས་རེད་ལབ་གོ། རྒྱག་རེས་ཤོར་རྗེས་མར་གཡུགས་རེད་ལབ་གོ། ངས་ང་ད་དྲན་པ་ཁོ་རང་མི་འདུག་ག་འདྲས་མར་ཟགས་པ་དང་ག་འདྲས་དེ་གནས་ཚུལ་ག་འདྲས་འཕྲད་པ་ངས་ང་ད་དྲན་པ་ཁོ་རང་གསོས་མི་འདུག་ཡིན་ནའི་མི་གཞན་པ་གིས་ལབ་ན་ལྟ་བ་ཡིན་ན་ཁྱེད་རང་མར་ཟགས་རྒྱུ་རེད་ལབ། ཁ་ཤས་ཀྱིས་ལབ་ན་མར་གཡུག་རྒྱུ་རེད་ཟེར་གྱི་འདུག་ངའི་བསམ་བློ་ལ་ང་རང་མར་ཟགས་རེད་བསམ་གྱི་འདུག་ཨ་ནི་དེ་དུས་མར་ཟགས་རྗེས་དེའི་ཉིན་མོ་དེ་ལ་དྲན་པ་དཔེ་འཐོར་རྗེས་ཨ་ནི་ཞོགས་ཀས་དེ་ལ་ཡ་དྲན་པ་གསོས་དུས་ཙམ་པ་སྨན་ཁང་ནང་སླེབས་བསྡད་ཤག་སྨན་ཁང་ནང་སླེབས། སྨན་ཁང་ནང་འདུག་ལྟ་དུས་འཁྲིས་ལ་ཡ་འཛིན་གྲྭ་12་བྱས་པའི་གོ་པལ་པུར་ཕྲུ་གུ་ཞིག་འདུག་སྙིང་རྗེ་རོགས་པ་བྱེད་མཁན་ཞིག་ཁོ་རང་གཅིག་པོ་རེད་ཤག་ཡར་མར་འཁྱེར་འགྲོ་མཁན། དེ་ནས་ད་དཀའ་ལས་ཞེ་པོ་འཕྲད་སོང་། འདིའི་བར་དེ་ཨེམ་ཆི་ཚེ་བརྟན་ལགས་ཁོང་གིས་ད་རང་གི་དེ་སྒལ་ཚིགས་དེ་ཆག་པ་རེད། སྒལ་ཚིགས་ཆག་དུས་ཙམ་པ་སྒལ་ཚིགས་དེ་བཏོན་པའི་ས་དེ་ཨ་ནི་ལྡི་ལི་ལ་ཡ་སྨན་ཁང་ཡག་པོ་ཅིག་ཡོད་རེད། འོ་དེ་ལ་བཏོན་པ་ཡིན་ན་ཡག་པོ་ཡོད་རེད་ཟེར་བྱས་ནས། ང་ཚོ་ཡར་འདིར་ཕྱིན་ནས་བཀའ་སློབ་གནང་སོང་། དེ་དུས་དངུལ་གྱི་དཀའ་ངལ་འཕྲད་པའི་སྐབས་དེ་ཨ་ནི་ལྷག་པ་ལགས་དང་ངེད་ཤོར། ང་ཚོའི་གྲོགས་པོ་ཆོས་ལྷག་པ་ལགས་ད་ལྟ་གཏམ་བརྗོད་ཚོགས་པའི་གི་ཚོགས་གཙོ་ཡིན་བསམ་སོང་། འོ་ཁོང་གིས་ད་སྙིང་རྗེ་ང་ལ་ཡ་ཕྱག་རོགས་དཔེ་ཡག་པོ་གནང་སོང་། ཨ་ནི་དེ་དུས་ཨེམ་ཆི་དེ་ཁྱེད་རང་ཡོང་ཡ་རྦད་ཕྱི་དྲགས་པ་རེད་ས། ཁྱེད་རང་རྦད་ཡོང་ཡ་ཕྱི་དྲགས་ཤག་སྔོན་ནས་ཟླ་བ་གཅིག་ནས་ཟླ་བའི་ཉི་མ་འདི་ཁོ་རང་སླེབས་ཡོད་ན་ཁྱེད་རང་ལ་ཡ་ཨ་ནི་སྒོར་མོ་རྒྱག་ཡ་གི་འདི་ཡོད་ས་རེད། ད་ད་ལྟ་རྦད་ཕྱི་དྲགས་ཤག་ཡིན་ནའི་ཁྱེད་རང་གི་སྒལ་ཚིགས་འདི་ཡ་འཇགས་དགོས། འཇགས་ཡ་ལ་ནང་ལོགས་ལ་ཡ་ལྕགས་བླུགས་ནས་བཞག་ཡོད་རེད། འདི་ནང་ལོགས་གང་ལྟར་ལྕགས་བླུགས་ཡོད་རེད། ཨ་ནི་རྩ་གཅིག་ཆད་ཤག་ས། ཨ་ནི་རྩ་འདི་ཆད་པ་སོང་ཙང་ཨ་ནི་ཁྱེད་རང་ད་ཕལ་ཆེར་གོམ་པ་རྒྱག་ཡ་ཡོང་གི་མ་རེད་ཟེར་ནས་ཨ་འདྲས་ཟེར་ནས་ཞུས་སོང་། དེ་དུས་རང་ཅག་ང་ཚོ་མར་ཕྱིན། ལྡི་ལི་སྨན་ཁང་ལ་རང་ཅག་མར་སྤོས་ཡིན། ཟླ་བ་གཅིག་རྗེས་ལ་མར་སྤོས། ཟླ་བ་གཅིག་རྗེས་ལ་ལྡི་ལི་སྨན་ཁང་ལ་ཡ་འདི་ཕེབས་སོང་། ག་རེ་ང་ཚོའི་སྨན་རྩིས་ཁང་གི་ཨེམ་ཆི་ལགས་ཤིག་ཕེབས་སོང་། བོད་སྨན་བསྟེན་མེད་ན་འདི་ཡག་པོ་ཡོད་རེད་ད་ཟེར་ནས་ཨ་འདྲས་ཟེར་ནས་ང་ཚོ་ཡ་འདི་གསུངས་སོང་། ཕལ་ཆེར་ལོ་གཅིག་ཅིག་ངས་སྨན་རྩིས་ཁང་ལ་ཡ་སྨན་བཅོས་བྱས་ནས་བསྡད་པས། སྨན་བཅོས་བྱས་བསྡད་དུས་ཙམ་པ་ཨ་ནི་ད་ད་དུང་ཕན་ཡ་མི་འདུག་ཕན་ཡ་མེད་སོང་ཙང་ཨ་ནི་རོགས་པ་འདི་འདྲས་ཀྱིས་ད་ཚོགས་པ་ཅིག་ནང་ལ་བླུགས་བྱས་པ་ཡིན་ན་ཨ་ནི་ཁྱེད་རང་ལ་ཡ་དུས་ལུས་སྦྱོང་བྱེད་ཡ་དང་ད་ལྟ་འོ་དུང་ཚང་མ་རག་གི་རེད། ཨ་ནི་ཚོགས་པ་ཚད་རེད། ད་ཚོགས་པ་གཅིག་མངོན་དགའ་སློབ་གྲྭ་དང་ད་ག་ནང་བཞིན་སྙིང་སྟོབས་གླིང་སློབ་གྲྭ་དང་འོ་དེ་འདྲའི་ནང་ལ་འདི་བྱས། སྙིང་སྟོབས་གླིང་སློབ་གྲྭ་དང་ཆུང་ཆུང་མ་གཏོགས་ཆེན་པོ་བླུག་གི་ཡོད་མ་རེད་ས། ཨ་ནི་མངོན་དགའ་སློབ་གྲྭའི་ད་ག་རེད་ཤག་ལོ་15་ཡན་མ་འདམ་མི་ཤོག་ལོ་15་ཡན་འདབ་ཡར་བླུག་གི་ཡོད་མ་རེད་ས། ད་ཕར་ཕྱིན་ཚུར་ཕྱིན་ང་ཚོ་ག་རུ་ནང་ལ་ཡ་རེད་མཐོང་། རིན་པོ་ཆེ་ལ་ཡ་ད་ལྟ་ལྷག་པ་ལགས་དང་ཁོང་ཚོའི་གི་སྦྱིན་བདག་ད་ལྟ་ང་ལ་ཡ་སྦྱིན་བདག་གནང་མཁན་ད་རོགས་པ་དེ་འདྲ་ཡོད་རེད་བ། ཁོང་ཚོའི་རོགས་པ་ཅིག་རིན་པོ་ཆེ་ལ་ཞུ་བ་ཕུལ་བྱས། འདི་ཉར་གནང་རོགས་གནང་ཞུ་དུས་ཙམ་པ་རིན་པོ་ཆེ་གིས་ལམ་སང་འོང་གསུངས་སོང་། འོང་གསུངས་དུས་ཁྱེད་རང་ལམ་སང་ཤོག་ག་ཡོད་མ་རེད། ཁྱེད་རང་ག་དུས་ནས་དེ་ལ་ཡ་ག་དུས་ཡོང་ནས་འགྲོ་དགོས་རེད། དེ་ངས་བསྡད་ཟེར། དེ་ལ་བསྡད་ར་ཁ་ལག་ཟ་ཡིན། ཁ་ལག་ཞོགས་ཀའི་ཆུ་ཚོད་8་པ་བྱས། ཉིན་གུང་ཆུ་ཚོད་12། 12་དང་སྐར་མ་15། དགོང་དག་ཆུ་ཚོད་6་པ་ལ། འདིར་བསྡད་ནས་ཁ་ལག་ཟ་དགོས། ཐོག་མ་དང་པོ་དེ་ལ་སླེབས་དུས་ཙམ་པ་ད་སོ་སོའི་སེམས་ནང་ལ་ཡ་ཚོར་བ་ག་རེ་སླེབས་སོང་ལབ་ན། སྔོན་མ་ཡིན་པ་ཡིན་ན་དབང་པོ་སྐྱོན་ཅན་ལབ་དུས་ཙམ་པ་ང་རང་ཡ་མཐོང་སྟངས་ཁྱད་མཚར་ཞེ་པོ་མཐོང་གི་ཡོད། རྐང་པ་ནད་པོ་དང་སེན་མོ་ཐང་ཐང་མེད་རྒྱུ་དེ་ཚོ་མཐོང་དུས་ཙམ་པ་ང་རང་ཨོ་ཁེ་དེ་མི་དེ་ཚོ་ཁྱད་མཚར་ར། མི་དེ་ཚོ་ཁྱད་མཚར་ལ་ཡིན་དེ་བསམ་ཡས་ཀྱི་དུས་ག་རེ་མི་དེ་ཚོ་ལ་ཡ་ད་འཕྱ་སྨོད་བྱེད་ཡས་ཀྱི་ཁ་ལོ་ད་ཟུར་ཟ་བྱེད་ཡས་ཀྱི་ཟུར་ཞིག་མཐོང་གི་འདུག་ང་རང་། ད་སོ་སོ་ཨ་འདྲས་ཆགས་དུས་ཙམ་པ་ཨ་མོ་ད་ང་ཕ་གིའི་དབང་པོ་སྐྱོན་ཅན་སློབ་གྲྭ་ཅིག་ལ་བཅུག་ཡས་རེད་ཤག་ད་ཕ་གི་ལ་ཡ་ནད་པ་ཞེད་སྣང་ཚ་པོ་དེ་འདྲ་ཡོད། ད་ང་དཀོན་མཆོག་གསུམ་མི་ཚེ་ག་འདྲས་སྐྱེལ་དགོས་ཡིན་ན་བསམ་སོང་། ཨ་ནི་འདྲའི་བསམ་བློ་བཏང་དུས་ཙམ་པ་འདིར་སླེབས་དུས་ཙམ་པ་རྦད་དེ་འདྲ་བོ་ཁོ་རང་མི་འདུག་འདི་ལ་ཚང་མ་ལོ་རིན་པོ་ཆེ་གིས་བཏང་སྙོམས་བྱས། ང་ཚོ་ཡིན་ན་རྐང་པ་ནད་པ་འདྲ་བོ་དང་དེ་ཚོ་ཕྱི་ལོགས་འགྲོ་བའི་དང་པོ་ཉིད་ལ་མི་ཚང་མས་གཟུགས་གང་ནས་འོང་བ་དོ་བལྟས། ཨ་ནི་འགྲེལ་བཤད་རྒྱབ་འདྲ་མ་ལ་བྱེད་དོ། དེར་སླེབས་དུས་ཙམ་པ་ཨ་ནི་ཅི་མི་འདུག་སྐྱིད་པོ་ཞེ་པོ་བྱུང་། སེམས་ནང་ལ་ཨོ་ད་སླེབས་ས་ནོར་མི་འདུག་ཨ་བསམ་ཡག་ཅིག་དྲན་སོང་། དེ་དུས་རིན་པོ་ཆེ་གིས་དེ་ཉར་གནང་ར། རིན་པོ་ཆེ་གིས་ཨོ་ད་ཁྱེད་རང་དེ་སྨན་བཅོས་བྱེད་ཀྱི་མེད་པ་ཡིན་ནའི་གལ་ཡོད་མ་རེད། མི་ཚེ་གཅིག་ང་ཚོས་ལྟ་ཡག་གི་ཁྱེད་རང་ལ་ཡ་ཨ་ནི་ཁས་ལེན་དགོས། ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད་ཟེར་ནས་ཨ་ནི་རིན་པོ་ཆེ་ང་དེ་ཉར་གནང་སོང་། དེ་སླེབས་རྗེས་ད་ད་ལྟ་བར་དུ་ལོ་ཕལ་ཆེར་ལོ་10་འགྲོ་གི་ཡོད། དང་པོ་དེ་ལ་སླེབས་དུས་ཙམ་པ་ད་ང་ཚོ་ཕྲུ་གུ་རང་གུང་དུ་རེད། དང་པོ་དང་པོ་སླེབས་དུས་ཙམ་པ། ཕྱིས་སུ་རིན་པོ་ཆེ་ད་འདུག་བསྡད་མ་བསྡད་ཁྱེད་རང་ཡིན་ནའི་ད་ཚིག་ལས་ཀ་འགྲོ་བྱས་པ་ཡིན་ན་ཨ་ནི་གུ་ཡངས་ཡངས་བྱས། ཨ་ནི་ཡག་པོ་ཡོང་གི་རེད་ཟེར་ནས། ཐོག་མ་དེ་ལ་ཡང་ང་རང་དེ་ཚོང་ཁང་ཅིག་ཡོད་རེད། ཚོང་ཁང་འདི་ནང་ལ་ཡང་བཞག་གནང་སོང་རིན་པོ་ཆེ་གིས། དེ་བཞག་དུས་ཙམ་པ་ཨ་ནི་ཚོང་ཁང་འདི་ལ་ཡང་ངས་ཕལ་ཆེར་ལོ་གཉིས་ཅིག་ལས་ཀ་བྱས་ཡིན། དེའི་རྗེས་ལ་ཚོང་ཁང་འདི་ནས་ཨ་ནི་ཨོ་ད་རིན་པོ་ཆེ་གིས་ཚོང་ཁང་འདི་མ་ཚོང་ཁང་འདི་ཁྱེད་རང་དཀའ་ལས་ཁག་པོ་འདུག་བསམ་ན་ཨ་ནི་ཁྱེད་རང་འདི་འདི་བ་ལ་ཡ་ག་རེ། སྒོ་སྲུང་ངའི་སྤུ་གུ་མི་གཅིག་མི་གཉིས་རེ་བྱོས་ར། སྤུ་གུ་སྙིང་རྗེ། ཁོ་གཉིས་གཉིས་ཀ་དང་པོ་ཉིད་ལ་སྤུ་གུ་བྱས། ད་ཆེན་པོ་ཆགས་ནས་ཨ་ནི་རིན་པོ་ཆེ་དེ་ལས་ཀ་བཞག་གནང་རྒྱུ་འདི་རེད། ཁོ་གཉིས་ལ་རོགས་པ་དེ་བྱེད་ས། ག་ཅི་ན་ཁོ་གཉིས་སྐད་ཆ་ཡག་པོ་བཤད་ཤེས་ཀྱི་ཡོད་མ་རེད། ངས་ལོ་གཅིག་ཅིག་ཕལ་ཆེར་ཁོ་ཚོ་ཡང་རོགས་པ་བྱས་ནས་བསྡད་པ་ཡིན། དེའི་རྗེས་ལ་ཨ་ནི་རིན་པོ་ཆེ་གིས་འོ་ད་རང་བོད་ཡིག་དེ་ཚོ་ཡག་པོ་འདུག་ཨ་འདི་བྱས་ན་རང་གིས་དེ་བ་ལ་ཡ་བོད་ཡིག་དང་དེ་འདྲའི་བསླབ་ཡིན་ན་སྤུ་གུ་དེ་ཚོ་ཡ་བོད་ཡིག་དང་ཡང་མིན་ན་དེ་ཞལ་འདོན་འདྲ་བོ་བསླབ་ན་ཡག་པོ་འདུག་སྤུ་གུ་དེ་ཚོ་ཡ། ངས་2021་ནས་2021་ལ་ཡ་ཨ་ནི་ངས་སྤུ་གུ་ལ་ཡ་ཞལ་འདོན་བསླབ་ཡ་འགོ་བཙུགས། རིན་པོ་ཆེ་གི་འཆར་གཞིའི་ནང་ལོགས་ལ་ཡ་སྤུ་གུ་ཚོ་ལ་ཡ་མི་ཚེ་འདི་ནས་ཁོ་ཚོ་ཕྱི་ལོགས་ལ་ཐོན་པ་ཡིན་ན་ད་མི་ཚེ་ཁག་པོ་རེད། ཡིན་ནའི་ང་རང་ཚོའི་ནང་ལོགས་ཁོ་རང་ལ་ཡ་ནི་ལས་ཀ་ཆུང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 ་སྤྲད་བྱས་ཁོ་ཚོ་ཡ་སོ་སོའི་གི་ནུས་པ་དེ་ཡ་འཕེལ་ཐུབ་ཡ་ཆེད་དུ་ནི་རིན་པོ་ཆེ་གིས་དེ་བ་ལ་ཡ་ཕྱག་ལས་མང་པོ་བསྟན་ཡོད། ད་ང་འདྲ་བོ་ཡིན་ན་དགེ་རྒན་འདྲ་བོ་བཞག་རེད། ངས་དེ་བ་ལ་དགེ་རྒན་འདྲ་བོ་བྱས། ད་སྤུ་གུ་ཚོ་ཡ་སློབ་སྦྱོང་བསླབ་ཡ་ལབ་དུས་ཙམ་པ་ང་ཡ་སེམས་པ་སྐྱིད་པོ་འདྲ་བོ་དང་སྤོབས་པ་སྐྱེ་གི་འདུག་སྤྱིར་བཏང་ང་རང་ག་རེ་རེད། ད་གང་ཞིག་ད་ལོ་ཡར་ཡར་སླེབས་ཡིན་ཟེར་ར། ད་ལོ་ང་ལོ་45་སླེབས་ཡོད། ད་ལོ་45་སླེབས་དུས་ཙམ་པ་དེ་དཀའ་ལས་ཁག་པོ་རུ་ཞིག་འདུག་དེ་ནས་ལག་པ་གཡུག་ནས་འགྲོ་ཡ་དེ། ཨ་ནི་ནམ་རྒྱུན་ད་མི་ཚང་མ་སྐུ་མཁྱེན་སྐུ་མཁྱེན་རོགས་པ་བྱེད་དང་། གཅིག་རོགས་པ་བྱེད་དང་། གཉིས་རོགས་པ་བྱེད་དང་། འབུད་རྒྱག་བཏང་རོགས་བྱེད་དང་། སྤུ་གུ་ཚོ་འདི་ཡོད་སྙིང་རྗེ། ཁོ་ད་བ་ད་ཡོང་གི་རེད། ང་ལ་རོགས་པ་བྱེད་ག་འབུད་རྒྱག་བཏང་ག་ཡོང་ཡ་ཚོ། ད་དེ་རིན་པོ་ཆེ་གིས་གཟིགས་པ་རེད་བ། འོ་ད་དེ་ཁོ་ལ་ཡ་ཁོ་རང་རང་འགྲོ་ཐུབ་ཡ་གི་ཅིག་བྱེད་ཐུབ་ན་ཡག་པོ་འདུག་ཨ་བསམ་བྱས། རིན་པོ་ཆེ་གིས་2020་གི་ད་ལྟ་དེའི་སྐབས་ལ་ཡ་ཨ་ནི་རིན་པོ་ཆེ་གིས་དེ་མངགས་གནང་སོང་བ། དེ་མངགས་བྱས་ཨ་ནི་ང་ལ་ཡ་དེ་ཕུལ། འོ་དེ་ད་ལྟ་གློག་གི་འཁོར་ལོ་དེ། གློག་རྐུབ་བཀྱག་འཁོར་ལོ། ད་དེ་དེ་ཡོད་ཙང་དེ་ག་བ་ག་ས་འགྲོ་ཡ་འདུག་ག་ས་ག་སོ་སོ་འགྲོ་སྙིང་འདོད་པ་འདི་ས་ཆ་འདི་འདྲ། ཉི་མ་ཡིན་འདི་ནས་ཡར་འགྲོ་ཡ་དཀའ་ལས་ཁག་པོ། ད་གཅིག་འདི་ནས་ཡར་འགྲོ་བ་ཡ་འབུད་རྒྱག་བཏང་མཁན་ཞིག་མེད་ན་ད་འགྲོ་ཐུབ་ས་མ་རེད་བསམ། ད་ད་ལྟ་ཡིན་ན་སོ་སོ་ག་བ་ཡིན་ནའི་ད་མི་རོགས་པ་སྐད་བཏང་གི་མི་འདུག་ཨ། གཅིག་ཤོད་དང་གཉིས་ཤོད་དང་ལབ་ཡ་འདི་འདྲ་འོང་འདི་འདྲ་ལབ་གི་མེད་ཙང་དེ་དེ་བེད་སྤྱོད་དཔེ་ཆེན་པོ་འདུག་ད་ལྟ་ང་བསྡད་ས་འདི་ཁོ་རང་ཡིན་པའི་ནང་གི་མར་ཐུར་ཐུར་དེ་རེད། ད་དེ་ཡོད་ཙང་དེ་ཐུར་དེ་ཚོ་ཡར་ཡར་འཛེག་ཡ་དང་མར་བབས་ཡ་དང་དེ་ཚོ་ལ་ཨ་ནི་སྟབས་བདེ་པོ་ཞེ་པོ་ཞིག་འདུག་ངའི་ཉལ་ཁང་ཕ་གི་སྒོ་ཡོད་ཡོད་རྒྱུ་དེ་རེད། འདི་ངའི་ཉལ་ཁང་རེད། འགྲོ་ཕྱོགས་བདེ་པོ་བྱས། རྒྱ་ཆེན་པོ་ཡོད་རེད། འདི་ཐབ་ཚང་རེད། སྔོན་མ་ཡིན་ན་ང་སྒྲ་སྒྱུར་བྱེད་དགའ་པོ་དཔེ། གཏམ་བརྗོད་འཁྲབ་ཡ་དཔེ་དགའ་པོ་ཡོད། ད་གཏམ་བརྗོད་འཁྲབ་ཡ་གི་དེ་ད་ནུས་པ་ད་མི་འདུག་རྐང་པ་མེད་སོང་ཙང་ད་ལག་པ་དང་རྣམ་འགྱུར་གྱིས་སྟོན་ཡ་གི་མི་ཤོར། འདི་བྱས་ན་ངས་སྒྲ་སྒྱུར་དེ་འགོ་བཙུགས་ཡིན། སྒྲ་སྒྱུར་བྱེད་ཡ་ཞིག་སྒྲ་སྒྱུར་བྱེད་ཡ་དེ་འགོ་བཙུགས་རྗེས་2020་ལ་ངས་འགོ་བཙུགས་དུས། དངོས་གནས་ལྟད་མོ་ལྟ་མཁན་དང་། དེ་གདེང་འཇོག་བྱེད་མཁན་དཔེ་མང་པོ་ཡོད། དཔེ་མང་པོ་རག་སོང་། དེའི་བར་ཅིག་ལ་ཡ་ངས་ག་རེ་བྱས་རེད། ད་ལྟ་དེ་ཧི་ཏི་ལར་གྱི་བརྙན་ཐུང་སྒང་ལ་ཡ་སྒྲ་སྒྱུར་ཅིག་བཟོས་པས་ནི་ཨ་ནི་ངོ་དེབ་ཀྱི་ཚོགས་པས་ང་བཀག་སོང་། བས་ཁོ་ནི་ཉི་མ་28་ཅིག་ད་དེའི་རྗེས་ཉི་མ་28་དེ་རྗེས་ལ་ཡ་དེ་ནས་ཨ་ནི་ལྟ་མཁན་ཅིག་མི་འདུག་དེའི་རྗེས་ལ་ངས་བཟོ་ཡ་འགོ་མཚམས་བཞག་པ་ཡིན། འདི་ལ་ཡ་སྐྱིད་པོ་ཞེ་པོ་རེད། ཁ་ཆེ་ལ་འདི་ལ་ཡ་དུས་ཆེན་མང་པོ་ཞེ་པོ་རེད། གཅིག་གིས་ད་སྦྱིན་བདག་ང་ཚོ་སྦྱིན་བདག་མང་པོ་རེད་བ། སྦྱིན་བདག་ཁོ་རང་ཚོ་གིས་ད་འཁྲུངས་སྐར་འདི་འདྲའི་སྲུང་བརྩི་ཞུ་ཡ་དང་། ཨ་ནི་འོ་དེ་འདྲའི་སྐབས་ལ་ཡ་ཨ་ནི་གཞས་བཏང་ཡ་དང་སྤུ་གུ་ལ་གཞས་བསླབ་ཡ་དང་སོ་སོ་གཞས་བཏང་ཡ་ང་གཞས་བཏང་ཡ་དགའ་པོ་རེད་བ། གཞས་བཏང་ཡ་དང་འདི་འདྲའི་གོ་སྐབས་དཔེ་ཡག་པོ་འདུག་འདི་ལ། ད་ང་ཨ་འདི་ཆགས་ཡ་དེ་འདི་རེད། ཆང་རག་ཁོ་རང་རང་གིས་སྐྱེལ་རྒྱུ་རེད། ངས་ཆང་རག་བཏུང་བྱས་ད། ཆང་རག་བྱས་ངས་ད་མང་པོ་འཐེན་མྱོང་། འོ་འདི་འདྲས་བྱས་ཙང་ད་གནས་ཚུལ་འདི་འདྲས་ཤིག་བརླགས་པ་རེད། ད་ད་ལྟ་གལ་སྲིད་ཁྱེད་རང་ཚོ་ཕ་གིར་ཡ་ནི་ཆང་རག་བཏུང་མཁན་དང་ཉལ་ཐང་འདི་འདྲས་འཐེན་མཁན་ནས་ཡོད་པ་ཡིན་ན། མཚམས་ཆད་ན་ཡག་གི་རེད། དངོས་གནས་ཁོ་རང་ཐེངས་མ་དང་པོ་དུ་བ་ལ་ང་ནད་ན་ཚ་འདི་སླེབས་དུས་བརྡབ་དུས་ཙམ་པ་རྐང་པ་ནད་པ་ཆགས་དུས་ཤི་དགོས་བསམ་ཡ་འདི་དྲན་སོང་། ད་ད་ལྟ་དེ་ཚོགས་པ་དེ་འདྲས་ཞིག་སླེབས་དུས་ཙམ་པ་མི་ཚེ་གཉིས་པ་ཅིག་མི་ཚེ་གསར་པ་ཅིག་སྤྲད་པ་ནང་བཞིན་རིན་པོ་ཆེ་གིས་ད་མི་ཚེ་གསར་པ་ཞིག་སྤྲད་པ་ནང་བཞིན་ད་ཁོར་ཡུག་ཁོ་རང་ག་ལ་བར་ད་དངོས་གནས་ཁོ་རང་ཨོ་ད་དེ་ས་ཆ་དེ་སླེབས་ས་ནོར་མི་འདུག་ཨ་བསམ་ཡ་ཞིག་ད་ཟིན་དུ་སྔོན་མ་དང་པོ་དུ་བ་སྨན་ཁང་ཡོད་དུས་ཙམ་པ་སོ་སོ་དངོས་གནས་སེམས་པ་སྐྱིད་པོ་མེད་པ་བྱས། ད་ཤི་དགོས་བསམ་ཡ་དེ་འདྲའི་དྲན་ཡ་དེ་འདྲའི་དཔེ་མང་པོ་སླེབས་སོང་། ད་ངས་གཞོན་སྐྱེས་ཚོ་ལ་ད་གཙོ་བོ་ག་རེ་ལབ་ཀྱི་ཡོད་ཟེར་ན། ཁྱེད་རང་ཚོ་དེ་ཆང་རག་རིགས་དང་དུག་རྫས་རིགས་ཚོ་བེད་སྤྱོད་མ་བྱས་ན་ཡག་པོ་རེད། མི་ཚེ་དེ་འདྲའི་ཞིག་ང་སླེབས་སོང་ན་དངོས་གནས་འགྱོད་པའི་གླིང་ལ་སྐྱེ་གི་འདུག་བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན། འགྱོད་པ་རྗེས་ལ་སྐྱེས་ན་སྡུག་གྱོང་ཡིན་ཟེར་ཡ་དེ་དངོས་གནས་རེད་འདུག་ད་ད་ལྟ་འགྱོད་པ་སྐྱེ་དུས་དངོས་གནས་སྡུག་གྱོང་རེད་ཤག་བྱས་ཙང་ངས་ཁྱེད་རང་ཚོ་ལ་ཡ་བུ་ཆེ། ང་ནང་བཞིན་མ་གནང་རོགས་གྱིས་ཟེར་ནས་ངས་ཁྱེད་ཚོ་ཡ་འབོད་སྐུལ་ཞུ་གི་ཡོད། དེ་སྔོན་ལ་ཡ་བརྡབ་ཆག་བྱུང་དུས་ཙམ་པ་ཡ་ཨ་ནི་ལྷག་པ་ལགས་ཀྱི་ཕྱག་རོགས་མེད་པ་ཡིན་ན་དངོས་གནས་ཁོ་རང་ང་ད་གཟོད་དཔེ་སྐྱོ་བོ་བྱས་ནས་ལྷག་བསྡད་ཡོད་ཀྱི་རེད། ད་ག་ནང་བཞིན་གྱི་དེ་ལ་ཡ་ཚོགས་པ་འདི་ནང་ལ་ཡ་བཅུག་ཡས་ཀྱི་ཐབས་ཤེས་དང་དེ་འདྲས་བྱེད་དུས་ཙམ་པ་ཨ་ནི་རིན་པོ་ཆེ་མཆོག་གིས་ང་ལ་ཡ་འདུག་ཟེར་ནས་ཐེ་ཚོམ་མེད་པའི་ཐོག་ནས་ང་ལ་དེ་ལ་ཡ་ཉར་གནང་བ་དེ་ལ་ཡ་ཨ་ནི་ངས་རིན་པོ་ཆེ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། གང་ཡིན་ཟེར་ན་ང་ལ་ཡ་མི་ཚེ་གསར་པ་ཞིག་བྱིན་པ་དང་གཅིག་པ་གཅིག་རྐྱང་ཡིན། ད་ག་ནང་བཞིན་གྱི་ངས་ཅིག་ད་ང་ལ་ཡ་རོགས་སྐྱོར་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱེད་རང་ཚོས་ཀྱིས་ད་ང་ལ་ཡ་མི་ཚེ་གསར་པ་ཞིག་སྤྲད་པ་དང་གཅིག་པ་གཅིག་རྐྱང་ཡིན། འདི་ངས་ནམ་ཡང་བརྗེད་ཀྱི་མ་རེད། ད་ངས་ཁྱེད་རང་ཚོ་ལ་དྲིན་ལན་ད་གསབ་ཐུབ་ཡ་ཁག་པོ་རེད། དེ་ལས་ངས་ང་རང་ངོས་ནས་སྙིང་ཐག་པ་ནས་སྨོན་ལམ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་ཨ་ནི་སྨོན་ལམ་འདི་སེམས་གཏིང་ནས་རྒྱག་གི་ཡོད། ནམ་ཡང་དྲན་པ་བརྗེད་ཀྱི་མེད། ཚེ་ཕྱི་མ་ཡང་མཇལ་ཐུབ་པའི་གི་ཨ་ནི་ངས་གང་ཐུབ་ཀྱིས་ཨ་ནི་ང་རང་དཀོན་མཆོག་གསུམ་ལ་ཡ་ཨ་ནི་སྨོན་ལམ་རྒྱག་གི་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལོ་ལ་ཐུགས་རྗེ་ཆེ།